སྣབས་ཆུ་བཟོ་བ་རེད་ཡ། རེད། དེ་རིང་ཁྱོད་ཆི་ཟིག་སྣབས་ཆུ་བཟོ་ཨ་རེད། དེ་རིང་ཁྱོད་ཆི་ཟིག་སྣབས་ཆུ་བཟོ་ཨ། ང་སྣབས་ཆུ་ཤ་བཟོ་ནི་ཤ། ཤ། ཤ། ཨོ་ཤ། ཨོ་རེད་རེད་རེད། ཞིམ་ཨེ་ཞིམ་གོ། ཡ་མཚན་ཟིག་ཞིམ་གོ། ཨོ་རེད་རེད་རེད། ཁྱོད་ཟ་མ་ལས་ཤེས། ཟ་མ་ལས་ཤེས། ཁྱོད་ནི། You understand my language or not? ཁྱོད་ངས་བཤད་ནོ་གོ། ཁྱོད་ངས་བཤད་ནོ་གོ་གི། གོ་གི། ཁྱེད་ཀྱི་ལབ་ད་གོ་གི། ཟིག་བཤད་གི་འདྲི་རྒྱུ། ཨོ་ཡ། མི་གོ་ཟིག་གོ་གི་ད་བ་ན་ང་གོ། ཁྱོད་རྒྱལ་ཁབ་གང་ནས་རེད། ཁྱོད། ཁྱོད་རྒྱལ་ཁབ་གང་ནས་རེད། ང་པ་ཤི་གི་རེད། པ་ཤི་ནས། ཨོ། གུ་རུ་རིན་པོ་ཐག་ཟ་རང་གི་སྙིང་རྗེ་རེད། ཨོ་སྙིང་རྗེ་རེད། ཨོ་གོ་ཐལ། ཁྱོད་ངར་བ་ཟིག་རེད། བཀའ་དྲིན་ཆེ། བཀའ་དྲིན་ཆེ། ཁྱོད་དགའ་པོ་དཀར་པོ་ཡོད། དགའ་པོ་དཀར་པོ་མེད། དགའ་པོ་དཀར་པོ་མེད། ཨོ་རེད་རེད་རེད། ད་དགའ་པོ་དཔེ་བཞག་ན་ཁྱོད་དགའ་པོ་དཀར་པོ་ཡོད་ན་རེད། ད་ཁྱོད་དགའ་པོ་ཁྱོད་དགའ། དགའ་གོ། དགའ་པོ་ལོ་ལོ་སོང་ན་དགའ་གོ། ཨོ་དགའ་པོ་ལོ་ལོ། ཨོ་རེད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 ། དགའ་པོ་ལོ་ལོ་རེད། དགའ་པོ་ལོ་ལོ་རེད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 ། ཨ་རེད་རེད་རེད། དགའ་པོ་རྗེས་མ་ལོ་80 90 100་ཐོན་དེ་ལོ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 ་ཟེར་རེད་དེ་ད་རུང་དགའ་གོ། Because so old, like 80, 90 also like. རེད་རེད་རེད། ད་ཁྱོད་ཅི་ཟེར་རེད། Good wife, how do you say? ཁྱོད་དགའ་མོ་བཟང་རེད། ཁྱོད་དགའ་མོ་བཟང་རེད་ཡ། ཡིན་གྱི་རེད་གོ། Yeah, maybe. Yes, I am. ཁྱོད་དེ་རིང་ཞ་ཞི་མེད་དོ། ཞ་ཞི་ཡོད་ན་ད་ཁྱོད་ཞ་ཞི་ཞི་ལ་དགའ་ད་ཞི་མོར་དགའ། ཁྱད་པར་ཟིག་མེད། ཨོ་རེད་རེད་རེད། ཁྱོད་དགའ་པོ་ཨ་མ་ཞ་ཞི་ཞི་ལ་དགའ་ཞི་མོར་དགའ། ཁྱད་པར་ཡོད་ཀྱི་མ་རེད་གོ། ད་ང་བཟོ་གི་ཞ་ཡི་ཞི་ལི་ཞི་མོ་ཟིག་ཁྱད་པར་ཡོད་ཀྱི་མ་རེད། ཁྱད་པར་ཡོད་ནི་མ་རེད། Doesn't matter. ཨོ་རེད་རེད་རེད། ཁྱོད་དགའ་པོ་ཅི་ཟེར་རེད། Singer, how to say? གླུ་བ་རེད། ཁྱོད་དགའ་པོ་གླུ་བ་རེད། གླུ་བ་རེད། གླུ་བ་རེད། དྲ་ཚིགས་ཟེར་ན་ཨེ་ཤེས། ཨོ་རེད། ད་ཚིག་ཨོ་ལ་ཁེ་ཨ་ཁེ་ཨ་ཁེ། དྲ་ཚིགས། དྲ་ཚིགས། དྲ་ཚིགས་ཟེར། དྲ་ཚིགས་མིང་མྱང་རེད་ཡ། Singer. ཁྱོད་དགའ་པོ་མྱང་ཅི་ཟེར་རེད། Singer. དྲ་ཚིགས། དྲ་ཚིགས། ཨོ་དྲ་ཚིགས། ཁྱོད་དགའ་པོ་ལོ་ཟེར་ལོ་ད་ཅི་ཟེར། དགའ་པོ་མེད་ཡ། ཁྱོད་ལས་ལས་ཤེས། གླུ་ལེན་མི་ཤེས་གོ། ངའི་དགའ་པོ་གླུ་བ་རེད། ང་གླུ་བ་མ་རེད་གོ། ད་ཁྱོད་ཅི་ག་མི་ཤེས། ཁྱོད་དགའ་པོ་གླུ་བའི་གླུ་ལེན་ཤེས་ན་རེད། ད་ཁྱོད་ཅི་ག་མི་ཤེས་ཡོ། ཅི་ཁྱོད་དགའ་མོ་ཤེས་ན་ཆ་ག་ཁྱོད་ཤེས་ནི། རེད་ཡ། ངས་གླུ་ལེན་ཤེས་ད་ནི་དགའ་མོ་གླུ་ལེན་ཤེས་ན་རེད་ཡ། ངས་ཟ་མ་ལས་ཤེས་ནི་དགའ་མོ་ཟ་མ་ལས་ཤེས་ན་རེད་ཡ། ཨོ་ད་ནི་ངར་གི་ཁྱོད་གླུ་ཟིག་ལེན་ད་ད་ག་ངས་གླུ་ལེན་ན་རེད། ད་ནི་གླུ་ལེན་མི་ཡོད་གི། ད་ཁྱོད་དགའ་པོ་གླུ་ལེན་ཧ་ལས་པ་ཟིག་ཡོད་གི་རེད་ཡ། ཁྱོད་གླུ་ལེན་ཤེས་ག་ངས་ཁྱོད་གླུ་ལེན་ས་རག་ཐལ་གོ། You like what you Yeah, I hear you're singing. ཡ་གླུ་ལེན་ཤེས་དང་མེད་གི། ནི་གླུ་ལེན་མེད་གི་ན་ཀ་ཅི་ཀ་ཅི་ཤེས་མ་མ་མི་ཤེས། ད་ཁྱོད་དགའ་པོ་ཅི་ཟེར་རེད། གླུ་བ་རེད། ད་ཁྱོད་དགའ་པོ་གླུ་ལེན་ཧ་ལས་པ་ཟིག་ཡོད་གི་རེད་ཡ། ཨོ་ཡ་ཨོ་ཡ་དེ་མི་རེད། ད་ངས་ཡང་ཀི་ཏི་ཀི་ཏི་ཙི་གི་ཙི་ག་མི་མི་ཤེས་གླུ་ལེན་གླུ་ལེན་རྒྱུ། ཨོ། ད་ཁྱོད་ཕྲུ་གུ་དེ་ཁྱོད་ཕྲུ་གུ་དེ་ཁྱོད་དགའ་པོར་ལྡང་གི་ཡོད། ཅི་ཟེར་ནི། ཁྱོད་ཕྲུ་གུ་དེ་ཁྱོད་དགའ་པོ་ཡག་ཤ་ཀོ་ཡོད་ཟེར། ཨོ་ཤ་ཀོ་མེད་གོ། ཁྱོད་དགའ་པོ་ཕྲུ་གུ་དེ། ཁྱོད་དགའ་པོ་ཕྲུ་གུ་དེ་ཁྱོད་ལྡང་གི་ཡོད། ཁྱོད་དགའ་པོ་ཕྲུ་གུ་ནི་ཁྱོད་ཨེ་ལྡང་གི་ཟེར་ཨེ་ཤ་ཀི་ཟེར། མི་ཤ་གི་གོ། དགའ་མོ་སྐྱེ་ཟིག་ཟབ་ཟོན་གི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 ། དེ་ཡང་མ་ཧ་ལས་པ་ཟིག་ཟིག་ཨོ་མ་ཅང་གི་ཟོན་གི། ད་དེ་ཅང་པོ་ང་དེ་ཅང་པོ་ཤི་གི་ཟོན་གི། ཨོ་མ་ཅང་གི། ད་ཁྱོད་ཅི་ག་ཁྱོད་དགའ་པོར་དགའ། དགའ་པོ་ལ་དགའ་ས། དགའ་པོ་ཁེ་ཤི་ག་ད་དགའ་པོ་ད་མྱི་ཀུན་པོ་ད་ཁིར་གི་ལུས་པོ་སྟེང་ན་ཡོད་ཚད་ཀུན་པོ་དགའ་ག་དགའ་ཡ། འདི་ང་དགའ་པོ་ཟེར། ཁྱོད་ངའི་དགའ་པོ་སྟོན་ད་གོ། ཨོ་ཡ། ཡ་ཡ་ཡ། དགའ་པོ་སུ་ཧན་སོ། ཏུ་ག་རེད། གཞན་པ་ཡོད་ག་ད་ཁྱོད་དགའ་པོ་རེད། ག་རེད། ཨ་རེད། ངའི་དགའ་པོ་རེད་ད། ཨོ་ཧོ། བླ་མ་མཁྱེན། ཧ་ལས་པ་དེ་ས་རེད་རེད་ཨོ། ཡ། རེད་ཡ། ཨོ་ཧོ་ཧོ། ཨོ་མ་ཅང་གི་དེ་རེད་ཨོ། ཁྱོད་དགའ་པོ་འཕྲོག་ཅིག་བསམ་ད་ག་ཡིན་གོ། ཤི་གི་ས་རེད་རེད་ཨོ། ཨ་རེད་ཡ། ཨོ་ཧོ་ཧོ། བླ་མ་མཁྱེན་ནི་དེ་རེད་ཡ་དེ་རེད། ཨ་ཡོ། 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 ངར་གི་ངར་གི་འོ་མ་ཅང་གི་ད་རེད། ད་ཁྱོད་ཅི་ཟེར་རེད། What can I ask question? ཁྱོད་ལྭ་བ་སེར་ག་ཅི་ཟེར་གོ། ཁྱོད་ལྭ་བ་སེར་ག་ལྭ་བ། She also has been. མ་ཟེར། ཨོ་ལྭ་བ། ལྭ་ལེན་མཁན་ནི། ལྭ་བ་བོད་གི་ལྭ་བ་ལྭ་བ་དུ་བི་ལྭ་བ་ཤེར་ཐིན། ལྭ་བ་དཀར་པོ་དུ་ག་དཀར་པོ། དཀར་པོ་ལྭ་བ་དུ་དུ་གོ་གོ་ཏོ་ཤ་ནམ་བ་རེད། རི་ཤི་གི་གོ་ཏོ་ཨོ་ཏོ་ར། ངར་གི་དཀར་པོ། ངར་གི་དཀར་པོ་ལྭ་ལེན་ནོ་ཡན་ཆི་ཡག་ནི་ར་གོ། ངར་གི་དཀར་པོ་ལྭ་ལེན་ནོ་ཡན་ཆི་ཉིན་ནི་ར་གོ་ཡན་ཆི་ཡག་ནི་རེད། She has been singing so nice. རེད་ཡ། དཀར་པོ་དཀར་པོ། ཨོ་ཡ་ཁྱོད་ཁོམ་པ་ཡོད་དེ་ཁྱོད་ཟི་ཏོ་ད་ཡན་ཆི་ཟི་ཉིན་ནི་རེད། ཨོ་རེད་རེད་རེད། ད་དེ་རིང་ཁྱོད་དཀར་པོ་ཁྱིམ་ན་ཡོད། དེ་རིང་དཀར་པོ་འདྲ་མ་མེད་དཀར་པོ་ལི་ལི་ལི་བཟོ་ན་འོ་ད་ངི་ཉིན་ཁབ་བསྡད་དགོས་ད་ཐོག་ད། ཨོ་ཨོ་ཨོ་དེ་རེད་དེ་རེད་དེ་རེད། ཨོ་ཧོ་ལམ་མམ་ཁྱེད་ཁྱོད་དཀར་པོ་རིན་ཐང་ཆི་མོ་ཟེར་རིན་ཐང་། ལི་མི་ལི་མི་དོག་ལི་མི་185ཡོད་ནི་རེད། ཨི་མི་པ། ཝའོ། ཝའོ་ཡིན་ཟེར་ངའི་ཁ་བརྡ་ཡིན་ཤི་ཝའོ་རེད་ཡ། ཨོ་ཡ་ཅི་ཟེར་རང་རེད། ཧ་ལས་པ་ཟེར་ཡག་གི་ཡ་ས་རེད་ཡག་རེད་ཡ། ས་རེད་ཡག་ཟེར་ཡ་མཚན་རང་གི་རེད་ཡ། ཅི་ཟེར་ལ་ལ་ལེན་ཤི་ནི་རེད་ཨོ་ཧོ་ཧོ། ཁྱོད་དཀར་པོ་ཟ་མ་ལེན་ཤི། ཟ་མ་ལེན་ཤི་ཟ་མ་ལེན། ཟ་མ་ལེན་ཤི་ཡ། ཁྱོད་དཀར་པོ་ཟ་མ་ལེན་ཤི་ནི་རེད། དཀར་པོ་ཟ་མ་ལེན་ནི་ཤི་གི་ཞིམ་ནི་རེད་ཡ། ཝའོ། ད་ཨོ་མ་ལྗང་གི་ཁམས་ཚར་མའི་ལམ་མམ་ཁྱེད་ཆོ། ཁྱོད་དཀར་པོ་ལ་ལེན་རེད། ཨོ་རེད་དེ་ནི་དཀར་པོ་རེད། ད་ཆི་ཟེར་རེད་ད། ཚོར་བ་ནི་ཆི་མི་ཟེར་རེད། ཉི་མ་ཤི་བ་ད་རེད། ད་ཁྱོད་ལི་ག་ཡག་གི་རེད། ད་ཁྱོད་དཀར་པོ་ལི་ག་ཡག་གི་རེད། ད་འོ་མ་ལྗང་གི་ཉི་མ་ཤི་ཡ། ད་ཁྱོད་ཧ་ལས་པ་ཟིག་ཡག་གི་རེད། ད་ཆི་ཟེར་རེད། ཁྱོད་དཀར་པོ་ཧ་ལས་པ་ཟིག་ས་རེད་ཡག་གི་རེད། ཡིད་ཟེར་གི་གྲོགས་མོར་གཞན་པ་ཟིག་ཁ་ཟིག་ཁ་ཉན་གི་རེད། Friend me, how can they also beautiful? ཆུང་མ་ཡག་གི་ཆུང་མ་ཡག་གོ། ཆུང་མ་ཡག་གི། དགའ་མོ་ཡག་གི་མི་དགའ་མོ་ཡག་གི། ཨོ་ཡ་རེད། ང་ཡག་ནི་མ་རེད། ཡ་ཡི་ག་ཆུ་ཆུ་ངོ་ཉ་སི་ཡག་གི། མི་ཤེས། མི་ཤེས། ཆོས་ཡག་གི་ཆོས་ཡག་གི། ཡི་ག་ཆུ་ཆུ་ན་ཤི་གི། ང་ཆུ་ད་ཆི་ཟེར་རོ། ན་ཀ་གོ་རེ་རོ་ཆེ་དེ་ལ་ཟེར་གི། མི་ན་ཤི་གི་ན་ཤི་གི་ཟེར་ཆ་མི་ཉན། ངར་སྐད་ཀྱི་ངར་སྐད་ཀྱི་འདི་དག་དང་བཤད། ངོ་མ་ཆུ་ཤི་གི། ངོ་སི་མ་རོ་ལོ། ནི་དགའ་མོ་ཡག་གི་རེད་ཨ། ཁྱོད་དགའ་མོ་ཡག་གོ། ཁྱེད་ཀྱི་སེམས་ནང་ཁྱོད་དགའ་མོ་ཡག་ཟིག་ཡོད་ནི་མ་རེད། ངར་གི་སེམས་ནང་ངར་གི་དགའ་པོ་ཡག་ཟིག་མེད་གི། ང་ངོ་མ་ཅན། དགའ་པོ་ཡག་གི་ན་ཅི་ཟེར་གོ། ཨ་ཟེར། ཁོ་ཤ་ཤ་ཨེ་ཟེར་ཟེར་ཏེ། ཨ་རེ། དེ་མི་ཟེར་ཨ། མི་ཟེར་གི་ནི། ནི་ཁབ་ནི་དགའ་མོ་ཁབ་དེ་ཡིན་ན་ཁྱོད་དགའ་པོ་ཡག་གི་ད་ང་མེད་གི། ཁྱོད་ཟེར་རེ་ཡི་གྲོགས་མོ་ཁྱོད་ཡག་ག་ཨ་གི་དགའ་པོ་ར་ཡག་ག་ཁྱོད་ར་ཡག་ག་ཟེར་རེ་ཁྱོད། ཟེར་རྒྱུ་མ་རེད། ཁྱོད་ཡག་གི་ཡག་གི། ད་you ask your that your ང་ཆེ་བ་ཁྱོད་ཨ་ནེ་ཆེ་བ་ཡོད། ཁྱོད་ཨ་ནེ་ཆེ་བ་ཡོད། ང་ཁྱོད་ཨ་ནེ་ཆེ་བ་ཡོད། ད་ང་ཡག་གི་ད་ཁྱོད་ཞི་ལི་ཡག་གི། ཁྱོད་མ་རེད་རེ་གི་ཞི་ལི་མེད་ན་མྱུ་ཟིག་མེད་གི། ཁྱོད་ཞི་ལི་ཡག་གི་ཁྱོད་ཡག་གི་ཟེར་ནི། ཨོ་ཡ། ཨོ། ཞི་ལི་གཅེར་ཁ་ཟེར་རེད་ད་གི་གཉིས་ཀ་ཡག་བུ་བུ་ད། ད་བ་ད་ད་བ་ད་བ། ད་བ་གི་ད་བ་གི་ ཀ་དེ་ཅི་ད་བ། ཀ་དེ་ཅི་ཀ་དེ་ཅི་ཀ་དེ་ཅི། How long got married? They already say, right? Yeah, I'm just fall in love near to marry. ད་ཁྱོད་ཅི་ག་ཁྱོད་ཨམ་དུ་ཁྱོད་ཨམ་དུ་མ་རེད། ཁྱོད་ཕ་ཡུལ་གང་གི་རེད་ཁྱོད། ང་ཕ་ཡུལ་མངའ་རིས་རེད། མངའ་རིས། བོད་ལྗོངས་ས་ཟིག་རེད། མངའ་རིས་དཀར་མཛེས་རེད། མངའ་རིས། དཀར་མཛེས་མ་རེད། དཀར་མཛེས་ཟེར་ན་སི་ཁྲོན་ས་ཟིག་རེད། ང་བོད་ལྗོངས་ས་ཟིག་རེད། ཤིས་ཙང་དུ། ཤིས་ཙང་ཨོ། ཨོ་ཁྱོད་ཤིས་ཙང་རེད། ཁྱོད་རྒད་པོ་སི་ཁྲོན་རེད་ཡ། སི་ཁྲོན་ཨ་མདོ་སི་ཁྲོན། མ་རེད། ཀན་སུའུ་རེད། ཀན་སུའུ། ཀན་ལྷོ་ཕྱོགས། རྨ་ཆུ། ཀན་ལྷོ། རྨ་ཆུ། རྨ་ཆུ། རྨ་ཆུ་སྐྱིད་ནི་རེད། ཁྱོད་དེ་གི་འགྱོ་ཉི་ཟིག་མེད་གི། ཨོ་ཡ། ཁྱོད་ཁོམ་དེ་རྨ་ཆུ་ཁྱེད་གཉིས་རྨ་ཆུ་ཕྱོགས་ད་ཡ་མཚན་སོར་ནི་རེད། ཡར་ཁ་ཕྱོགས་ད། ང་རྨ་ཆུ་ཡོང་མྱོང་འདི་ཡོང་མ་མྱོང་ཡིན་མྱོང་ཇི། དེ་རེད། ཨར་ཆ་ཐག་ཉེ་ནི་རེད། ད་གི་ཡོང་ད་ཡ་མཚན་སོར་ནི་རེད་གོ་ཡར་ཁ། སྔོན་ཆད་ང་ཡིན་ཟིག་གི་རྨ་ཆུ་གི་གྲོགས་པོ་མང་པོ་མང་པོ་ཡོད་ནི་རེད། ཆ་ཟེར་རུང་། སྙིང་རྗེ། ཁྱོད་རྒད་པོ་ཕ་ཡུལ། ཁྱོད་རྒད་པོ་ཕ་ཡུལ་ས་ཆ་ཡག་གི་རེད། ད་ཁྱོད་ཕ་ཡུལ་ས་ཆ་ཡག་གི་རེད། རྒད་པོ་ཕ་ཡུལ་ལ་རྒད་པོ་ཕ་ཡུལ་ཁེར་ཁ་ཡང་ཆི་ཟིག་གི་རེད། དེ་མི་ཡུལ་ལྗོངས་མཛེས་ས་ཅན་པོ་ཡོད་ནི་རེད། ཁྱད་ཆོས་འདྲ་ཡོད་ནི་རེད། ད་གི་ངར་ཁི་ཕ་ཡུལ་འདྲ་ཟིག་གི་ངར་ཁི་ཕ་ཡུལ་ཁེ་མཛེས་ལྗོངས་ཁེ་དེ་མི་ཁྱད་ཆོས་ཡོད་ནི་རེད། རེད། སུ་ར་ཅི། ཁྱེད་ཀྱི་རྒྱལ་ཁབ་ཀྱི་སྐྱེ་ག་ད་ཀྲུང་གོའི་རྒྱལ་ཁབ་ཀྱི་ཁུར་ཚུ་ཀྱི་དཔའ་ཟིག་གི། ད། ངའི་ཆ་ཁ་རྒྱ་གར་ད་དེའི་བལ་ཡུལ་ཅན་པོ་ཐག་ཉེ་ནི་རེད། འགྲམ་ན་ནི་རེད། Near to neighbor and in the in there. The border, right? Yeah, neighbor. Oh, really? ང་ཐག་རིང་ནི་རེད། ངའི་ཁེ་ཡེ་བ་ད་ང་འདི་ན་ཐག་སྤྱི་ལེ་2300་ཙམ་ཡོད་ནི་རེད། སྟོང་ཚོ་ཧར་གྱི་གསུམ་ཡོད་ནི་རེད། Wow. Oh. ཞིག་མང་གི། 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 ཁྱོད་སྟོང་ཚོ་ཆེ་བ་ནི་རེད། ཧོ། ངས་ལྟ། རྒྱུན་གྱི་ཕྲུ་གུ་དང་ངར་ལྟ་མ་མྱོང་ཡིན། ཡ་མཚན་ཐག་རིང་པ་ཞིག་ཟིག་ས་ཡི་ས་ཟིན་ཐ་པ་ཞིག་ཟིག་པ་ཞིག་ཟིག་ཡ་མཚན་ཐག་རིང་ཐ། ཡ་མཚན། ཆིག་ཨོ་རེད། ད་ཁྱོད་ཅི་ཟེར་རེད། ད་གི་ཁྱོད་ལ་ལས་མི་ཤེས་ཨ། ཨི་ཏཱ་ལི་ད། ཨི་ཏཱ་ལི་མ་ཟིག་གོ་པ་ཤི་ནི་ཟིག་ཨ་ལ། ལ། ཙི་ག་ཙི་ག་ཤི་ཡ། ད་ཁྱོད་ཧྥུ་ཁུ་དི། ཁྱོད་ཆེ་ཁི་ཡོ། ད་དེ་ཡོད་གོ། ཐབ་ཐོང་ད་དེ་ཡོད་ད་རེ་ཅི་ཟེར། ཁྱོད་ཧྥུ་ཁུ་དི་ད་ཁྱོད་རྡང་ཁེ་མེ་ད་ཅི་ཟེར། ཁྱོད་པ་ལ་པ་ལ་སྐབས་དེ་ཡོད་ན་རེ་ད་ཅི་ཟེར། You can skip some how to say. But when you get angry, you are ཁྱོད་ཧྥུ་ཁུ་དི་ཁྱོད་པ་ལ་པ་ལ་ཟེར་ཟེར་གི་ཡོད་ད་ཁྱོད་རང་འཇམ་པོ་ཡོད་ད་དོ། ཆི་ཟེར། ཁྱོད་ཧྥུ་ཁུ་དི་ཁྱོད་འཇམ་པོ་ཡོད་ད་དོ་དེ་ཁྱོད་ཧྥུ་ཁུ་ཡོད་ད་དོ། ཧྥུ་ཁུ་ཟེར་ན། ཧོ་ལང་། ཧོ་ལང་བསྡད་དོ་དེ་ཡག་ཞིག་བསྡད་དོ། ཨོ་རང་གི་བསྡད་དོ་གོ་ཧོ་ལང་མེ་གོ་དོ་མེ་ཧོ་ལང་ནི་མ་རེད། དོ་མེ་ཧོ་ལང་ནི་མ་རེད། པ་ཤི་ན་མེ་ཀྲུ་སི་ཨོ་རེད་རེད་རེད། པ་ཤི་ན། ཨ་ཀང་ན་མེ་ཇོ་ཡ། ཧ་ས། 1600། ཨོ་116000། འདིར་མ། སྤྱི་ལེ། ཨོ་ཡ་སྤྱི་ལེ། 1600། 1600།